སློབ་ཕྲུག་ལྷན་རྒྱས། བཀྲ་ཤིས་བདེ་ལེགས། ད་ད་རིང་ཡང་འདི་ནས་མར་ཐོན་བྱས་བྱས་ནས་ཁ་སང་གི་མཚམས་འདི་ནས་མར་ཞུ་གི་ཡིན། རེད་པ། ང་ཚོའི་ཀློག་དེབ་ཤོག་གྲངས་བཞི་པ་དང་ལྔ་པ་འདི་ནས་མར་རེད་དོ། ཁ་སང་ང་ཚོ་ཀློག་མཚམས། ད་ཁ་སང་ངས་སྒང་ལ་ཡང་དངོས་པོ་བདག་གཞན་དང་འདི་གས་ཀྱི་གོ་དོན་ཅིག་ཞུས་ཡོད་རེད། རེད་པ། དེ་རིང་ག་ཞུ་དགོས་རེད། དེ་ཐུང་ཐུང་ཅིག་སྒོ་ནས་ཞུས་པ་ཡིན་ན། དེ་ལ་ཡང་ལས་སམ་བྱ་ཡུལ། རེད་པ། ལས་སམ་བྱ་ཡུལ། བྱ་ཡུལ་སྟོན་པའི་སྐབས་ལ་ཡ། ཨ་ནི་ང་ཚོས་ཡི་གེ་ག་འདྲས་བེད་སྤྱོད་གཏོང་གི་ཡིན་པ། ཨ་ནི་བྱེད་པ་པོ། བྱེད་པ་པོ་སྟོན་པའི་སྐབས་ལ་ཡ། ཨ་ནི་ང་ཚོས་ག་འདྲས་བེད་སྤྱོད་གཏོང་གི་ཡིན་པ། ད་ང་ཚོས་འདི། ལས་སམ་བྱ་ཡུལ་སྟོན་པའི་སྐབས་ལ་ཡ། ག་དུས་ཡིན་ནའི་ལས་ང་ཚོ་འདི། བྱ་ཚིག་མ་འོངས་པ་དེ་བེད་སྤྱོད་བཏང་། ཨ་ནི་འདིའི་རྗེས་ལ་ཡ། བྱ་བྱ་བྱ་ཟེར་ཕར་བྲིས་བཞག་པ་རེད། མཁྱེན་གྱི་འདུག་གས། དཔེར་ན་ང་ཚོས། ད་ལྟ་ངས་ཨ་ལས་ངས་འདུག་བྱས་རེད་པ། བྱ་ཚིག་བྱ་ཚིག་མ་འོངས་པ་དེ་བྱས། རེད་པ། ཨ་ནི་བྱ་ཚིག་མ་འོངས་པ་དེ་གི་རྗེས་ལ་ཡ་ཨ་ནི་ང་ཚོ་བྱ། འདུག་བྱས་ན། དཔེ་མཚོན་འདྲ་པོ་ཅིག་རེད་པ། དཔེ་མཚོན་འདྲ་པོ་ཅིག་བྲིས་པ་ཡིན་ན། བསྐྱང་བྱ། འདི་བྱ་ཚིག་མ་འོངས་པ་རེད་པ། བ་འོ་ར་ག་བཏགས་རྒ་ཡ་བཏགས་རྒྱ་ང་བརྒྱང་ཟེར་དུས་བྱ་ཚིག་མ་འོངས་པ་རེད་པ། བྱ་ཚིག་མ་འོངས་པ་འདིའི་རྗེས་ལ་ཡ། བྱ་སླེབས་སོང་ང་། འདི་ནང་བཞིན། བསྐྱབས་བྲིས་ན་བྱ་ཚིག་མ་འོངས་པ་བྱས། འདིའི་རྗེས་ལ་ཡ་བྱ་སླེབས་སོང་ང་། བྱས་ཙང་ང་ཚོས་ལས་སམ་བྱ་ཡུལ། ཁོ་ཤུགས་མ་ཐུག་གི་སྟོན་ཐུབ་ཀྱི་རེད། བྱ་ཚིག་མ་འོངས་པ་བྲིས། དེའི་རྗེས་ལ་ཡ་བྱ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 ། བྱ་ཚིག་མ་འོངས་པ་བསྐྱང་། བྱ། བྱ་ཚིག་མ་འོངས་པ་བསྐྱབ། བྱ། བསྐྱང་བྱ། བསྐྱབ་བྱ། ཨ་ནི། འདུག་སེ་བྲིས་རེད་པ། བསྐྱང་བྱ། ད་འདུག་སེ་བྲིས་དུས། ག་འདྲས་སེ་རེད། འདུག་སེ། ང་ཚོས་ལས་སམ་བྱ་ཡུལ་དེ་གོ་ཐུབ་ཀྱི་རེད། ད་ཁ་སང་ཞུས་པ་ཡིན་པ། ལས་དང་བྱ་ཡུལ་དོན་དག་གཅིག་པ་རེད། ལས་དང་བྱ་ཡུལ་དོན་དག་གཅིག་པ་ཡིན་པ་ཡིན་ན། བྱ་བྱེད་ལས་གསུམ་ནང་གི་ལས་དེ་ང་ཚོ་བྱ་བ་བྱེད་ཡག་གི་ལས་དེ་ལ་ཡ། གོ་གི་ཡོད་པ། དེ་ཡིན་དུས། བསྐྱང་བྱ་ཟེར་ལབ་དུས་ཙམ་པ་ལ་ཡ། དེ་བརྐྱངས་ཟེར་དུས་ཙམ་པ་ལ། རྐང་པ་དང་ལག་པ་དེ་ཚོ། འདུག་སེ་བྱས་ན་བསྐུམ། འདུག་སེ་བྱས་ན་བརྐྱངས་པ་རེད་པ། བརྐྱང་བྱ་ཟེར་ལབ་དུས། རྐང་ལག་ཡར་མར་བརྐྱངས་པ་ཡིན་ན། ཨ་ནི་བརྐྱང་བྱ་རྐང་ལག་ཁོ་རང་ལ་གོ་འགྲོ་གི་རེད། བསྐྱང་བྱ་ཟེར་ལབ་དུས་ཙམ་པ་ལ་ཡ། སྐྱོང་མཁན་གང་ཟག་དེ་ལ་གོ་བའི་སྐབས་ཁོ་རང་ཡོད་མ་རེད། ཁོ་རང་། ཚིག་ཁོ་རང་གི་བསྐྱང་བྱ་ཟེར་ལབ་བཞག་དུས་ལས་སམ་བྱ་ཡུལ་དེ་ལ་གོ་ཡོང་གི་རེད། རེད་པ། བྱ་ཡུལ་རྐང་ལག་དེ་རེད་ད། རྐང་ལག་བརྐྱངས་ཟེར་ན། བསྐྱང་བྱའི་རྐང་ལག་བརྐྱངས་ཟེར་ལབ་པ་ཡིན་ན། བསྐྱང་བྱ་ཟེར་དུས་ཙམ་པ་ལ་ག་རེ་བསྐྱང་ཡ་ཡིན་པ་ད་ག་རང་ལ་ཁོ་རང་བཞིན་གྱིས་གོ་ཡོང་གི་ཡོད་རེད། ཨ་ནི། བསྐྱབ་བྱ་ཟེར་ལབ་དུས་ཙམ་པ་ལ་ཡ་བསྐྱབ་བྱ་ག་རེ་ཡིན་པ། ནད་པ་རེད་པས། ཉམ་ཐག་ཡིན་པས། སྡུག་བསྔལ་ཅན་གྱི་སེམས་ཅན་དེ་ཚོ་བསྐྱབ་བྱ། ལབ་དུས། བསྐྱབ་བྱ་ཟེར་ཙམ་པ། ཕར་ཕྱོགས་ནད་པ་བསྐྱབས་པ་ཡིན་ན་ནད་པ་དེ་ལ་གོ་འགྲོ་གི་རེད། བསྐྱབ་བྱ་ནད་པ་དེ་རེད། ཉམ་ཐག་བསྐྱབ་ཀྱི་ཡོད་པ་ཡིན་ན་བསྐྱབ་བྱ་ཉམ་ཐག་དེ་རེད། བསྐྱབ་བྱ་ཟེར་ལབ་དུས་ཁོ་རང་ཕར་ཕྱོགས་དེ་ལ་ཡ་སྐྱོབ་མཁན་དེ་ལ་གོ་གི་མ་རེད། སྐྱབས་སའི་ཡུལ་དེ་ལ་རང་བཞིན་གྱིས་གོ་ཡོང་གི་རེད། ལས་སམ་བྱ་ཡུལ། དེ་བསྐྱང་བྱ་ཟེར་ལབ་དུས་ཙམ་པ་ལ་ཡ་དྲིན་གྱིས་བསྐྱངས་ཟེར་གྱི་རེད་པ། དེ་ལ་ཡ་ར་རྐྱང་རེད། དེ་ས་རྐྱང་རེད། བྱས་ཙང་། ཁོ་གཉིས་གཉིས། མགོ་ཅན་འདི་གི་མ་གཏོགས་གཅིག་པ་གཅིག་རྐྱང་ཡིན་པ། མགོ་ཅན་ར་མགོ་ལས་པའི་བསྐྱངས་དེ་ཡིན་ན་རྐང་ལག་ལ་སོགས་པ་བསྐྱངས་པ་དེ་རེད་པ། མགོ་ཅན་ས་མགོ་ལས་པའི་བསྐྱངས་དེ་ཡིན་པ་ཡིན་ན་དྲིན་གྱིས་བསྐྱངས་པ་རེད་པ། ཕ་མས་བུ་ཕྲུག་བསྐྱངས། བསྐྱང་བྱའི་བུ་ཕྲུག་བསྐྱང་བྱ་ཟེར་ལབ་དུས། ལས་སམ་བྱ་ཡུལ་དེ་ལ་གོ་ཡོང་བ། སྐྱོང་མཁན་དེ་ལ་གོ་གི་མ་རེད། མཁྱེན་གྱི་འདུག་གས། ད་འདུག་སེ་ལབ་དུས་ཙམ་པ་ལ་ཡ། ལས་སམ་བྱ་ཡུལ་སྟོན་པའི་སྐབས་ལ་ཡ་དངོས་པོ་གཞན། རེད་པ། བྱེད་འབྲེལ་ལས་ཚིག་ཡིན་པ་ཡིན་ན་དངོས་པོ་གཞན་སླེབས་དགོས་རེད་པ། བྱས་ཙང་དངོས་པོ་གཞན་ཡང་ན་ལས་ཡང་ན་བྱ་ཡུལ་ག་རེ་ལབ་ནས་འདི་སྟོན་པའི་སྐབས་ལ་ཚིག་དེ་ཡིན་ན་བྱ་ཚིག་མ་འོངས་པ་བྲིས་ན་ཨ་ནི་འདིའི་རྗེས་ལ་བྱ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 ་ཟེར་ཕར་བྲིས་གནང་ཡ་རེད། ཨ་ནི་བསྐྱང་བྱ། བསྐྱབ་བྱ། བསྐྱང་བྱ། བསྐུར་བྱ། བཏང་བྱ། རེད་པ། བ་འོ་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ར་བསྐུར། འདི་བྱ་ཚིག་མ་འོངས་པ་རེད་པ། ཨ་ནི་འདིའི་རྗེས་ལ་ཡ་བྱ། དངོས་པོ་འདྲ་ཞིག་ཕར་བསྐུར་བ་ཡིན་ན་བསྐུར་བྱ་ཟེར་དུས་བསྐུར་ཡ་ཅ་ལག་དེ་ལ་གོ་ཐུབ་ཀྱི་རེད། མཁྱེན་གྱི་འདུག་གས། དེ་ནང་བཞིན། བ་ བ་འོ་ལ་ཏ་བཏགས་ལྟ་བྱས་བྱ་ཚིག་མ་འོངས་པ་བྱས། བ་ཡ་བཏགས་བྱ། བྱ་ཚིག་མ་འོངས་པའི་རྗེས་ལ་བྱ། བལྟ་བྱ། དེབ་ལྟ། བལྟ་བྱ། གློག་བརྙན་ལྟ། བལྟ་བྱ་གློག་བརྙན། བལྟ་བྱ་དེབ་ལབ་དུས་ཕར་ཕྱོགས་བྱ་བའི་ཡུལ་ད་ག་རང་ལ་གོ་ཡོང་གི་རེད། བྱས་ཙང་ཚིག་དེ་ལ་ནུས་པ་ཆེན་པོ་ཞེ་དྲག་ཡོད་རེད། བལྟ་བྱ། རེད་བ། བསྐུར་བྱ། བསྐྱང་བྱ། བསྐྱབ་བྱ། བསྐྱང་བྱ་ཟེར་ལབ་དུས་ཕར་ཕྱོགས་བྱ་བའི་ཡུལ་དེ་ལ་ཤུགས་མ་ཐུག་གི་གོ་ཡོང་གི་རེད། མཁྱེན་གྱི་འདུག་བ། བྱས་ཙང་ལས་སམ་བྱ་ཡུལ། ད་ངས་སྐད་ཆ་རྡོག་རྡོག་ག་རེ་ཞུ་གི་ཡོད་རེད་པ་བྱས་ན། ང་ཚོ་ལས་སམ་བྱ་ཡུལ་སྟོན་པའི་གི་ཚིག་འདི། བྱ་ཚིག་འདི་བྱ་ཚིག་མ་འོངས་པ་བྲིས། དེའི་རྗེས་ལ་ཡ་བྱ་ཞེས་པའི་བྱ་བྱ་བྱ་ཟེར་དེ་བེད་སྤྱོད་བཏང་གནང་དགོས་རེད། ཨ་ནི། ལས་སམ་བྱ་ཡུལ་ཏག་ཏག་སྟོན་ཐུབ་ཀྱི་རེད། མཁྱེན་གྱི་འདུག་གས། འོ་ཡ། ད་འདི་ནས་དེ་ལ་ཡ་ང་ཚོ་བྱེད་པ་པོ་དེ་ཡིན་ད། ད་འདི་གཅིག་འགྲིག་གི་འདུག་ཨང་། ཁོ་གཉིས་ས་ཆ་བགོ་བཤའ་བརྒྱབ་ན་མ་ཤེས། ད་བྱེད་པ་པོ་སྟོན་ཡིན་ན། བྱ་ཚིག་ད་ལྟ་བ་བྲིས་གནང་དགོས་རེད། བྱ་ཚིག་ད་ལྟ་བ་ཡང་ན་བྱེད་ཚིག་ད་ལྟ་བ། ལབ་རེད་བ། ད་ནམ་རྒྱུན་རྟག་པར་བྱ་ཚིག་བྱ་ཚིག་གསུངས་འདུག་བྱ་ཚིག་གོ་འདུག་བ། དེ་ལྟེ་བ་ཡིན་ན་བྱ་ཚིག་བྲིས་ཤོག་བ། བྱ་ཚིག་ད་ལྟ་བ་དེ་བྲིས། བྱ་ཚིག་ད་ལྟ་བ། བྱ་ཚིག་ད་ལྟ་བ་དེ་གི་རྗེས་ལ་ཡ་པ་དང་པོ། ཡང་ན། བ། པོ། འདུག་སེ་རེད། ད་ག་འདྲ་ཟེར། ད་གི་འདི། བསྐྱང་བྱ། རེད་བ། བསྐྱང་བྱ་འདི་གི་འདི་བྱ་ཚིག་མ་འོངས་པ་རེད་བ། དེའི་བྱ་ཚིག་ད་ལྟ་བ་འདི་ལ། སྐྱོང་རེད་བ། ཨ་ནི། དྲིན་གྱིས་བསྐྱངས་པ། སྐྱོང་པ། པ་པོ་ཡིན་ན་བ་པོ་ཡིན་ན་སྐྱོང་བ་པོ། འདི་བྱ་ཚིག་ད་ལྟ་བ་བྲིས་གནང་སོང་ཨ། བྱ་ཚིག་ད་ལྟ་བ་བྲིས་གནང་དགོས་རེད། བྱ་ཚིག་ད་ལྟ་བའི་རྗེས་ལ་ཡ་བ་པོ་ཡང་ན་པ་པོ། སྐྱོང་བ་པོ། སྐྱོང་བ་པོ་ལབ་བཞག་དུས་ཨ་ནི་ཕར་ཕྱོགས་བསྐྱབ་བྱ་དེ་ལ་གོ་གི་མ་རེད། སྐྱོབ་མཁན་དེ་ལ་གོ་ཡོང་གི་རེད། བསྐྱབ་ག་ས། བསྐྱང་བྱ་དེ་ལ་གོ་གི་མ་རེད། སྐྱོང་བ། སྐྱོང་མཁན་དེ་ལ་གོ་ཡོང་གི་རེད། བྱས་ཙང་བྱེད་པ་པོ་སྟོན་དུས། བྱ་ཚིག་ད་ལྟ་བ་བྲིས་གནང་དགོས་རེད། ག་དུས་ནས་དེའི་རྗེས་ལ་བ་པོ་ཡང་ན་པ་པོ། དེ་ལ་ཡ། སྐྱབས་འདི་རེད་བ། ད་ཡང་ཁོ་ལ་ཡ། སྐྱོབས། བྱ་ཚིག་ད་ལྟ་བ་བྲིས། བྱ་ཚིག་ད་ལྟ་བའི་རྗེས་ལ་ཡ། པ། པོ། དེ། སྐྱོབ་པ་པོ། ཨ་ནི་ཕར་ཕྱོགས་ལས་ལ་གོ་བའི་སྐབས་མི་འདུག་བ། བྱེད་པ་པོ་ཁོ་རང་ལ་ཡ་རང་བཞིན་གྱིས་གོ་གི་འདུག་ག། རང་བཞིན་གྱིས་གོ་གསུང་གི་རེད་ད། རང་བཞིན་གྱིས་གྲུབ། རང་བཞིན་གྱིས་སླེབས་ཟེར། རང་བཞིན་གྱིས་གྲུབ་ཟེར། ཆར་པ་རང་བཞིན་གྱིས་བབས། དེང་སང་ཚིག་འདི་ཁྱོན་ནས་བེད་སྤྱོད་བཏང་ཤེས་ཀྱི་མི་འདུག་བ། རང་བཞིན་མེད་ལ་བྱུང་སོང་། ད་རང་བཞིན་མེད་ཟེར་ན་གོ་ཡ་ཡོད་མ་རེད། རང་བཞིན་མེད་ལ་བྱུང་སོང་། ཁོ་རང་རང་བཞིན་མེད་ལ་བྱུང་སོང་དེ་འདྲ་གསུང་གི་འདུག་བ། འདུག་གསུང་རྒྱུ་ཡོད་མ་རེད། རང་བཞིན་གྱིས། རང་བཞིན་གྱིས་གྲུབ། རང་བཞིན་གྱིས་སྟོན། དེ་འདྲའི་ག་རེ་ཡིན་ནའི་རང་བཞིན་གྱིས་གོ། བྱས་ཙང་བྱ་ཚིག་ད་ལྟ་བ་བྲིས། དེའི་རྗེས་ལ་ཡ་པ་པོ་ཡང་ན་བ་པོ། འདུག་སེ་བྲིས་ཡོང་དུས་བྱེད་པ་པོ་ལ་ཡ་ཚིག་དེ་གི་ཤུགས་མ་ཐུག་གི་བྱེད་པ་པོ་ལ་ཡ་རང་བཞིན་གྱིས་གོ་ཡོང་གི་རེད། འདི་འདྲ་པོ་བྱས་ན། དེ་ཡིན་ཕྱིན་སོང་ཨ། འདི་འདྲ་པོ་བྱས་ན་བསྐུར་རེད་བ། དེ་མ་འོངས་བྱ་ཚིག་ད་ལྟ་བ་ལ་ཡ། འདི་སླེབས་ཀྱི་རེད་བ། བསྐུར། ཨ་ནི། ཅ་ལག་བསྐུར་བ་པོ། བ་པོ། བྱ་ཚིག་ད་ལྟ་བའི་རྗེས་ལ། བ། པོ། ཅ་ལག་བསྐུར་བ་པོ་སུ་རེད། བསྐུར་མཁན་སུ་རེད། བསྐུར་བ་པོ་ཟེར་དུས་ཅ་ལག་ལ་གོ་བའི་སྐབས་ཡོད་མ་རེད། རེད་བ། ཅ་ལག་ལ་གོ་བའི་སྐབས་ཡོད་མ་རེད། ཁོ་ག་དུས་ཡིན་ནའི་བསྐུར་མཁན་དེ་ལ་གོ་འགྲོ་གི་རེད། བྱེད་པ་པོ་སྟོན་དགོས་རེད་བ། དེ་བལྟ་བྱ་ཡིན་པ་ཡིན་ན། བྱས་ད་ལྟ་བ་འདི་རེད་བ། ཨ་ནི་བ་པོ། ད་བ་པོ་བྲིས་འདུག་དེ་པ་པོ་བྲིས་འདུག་གི་ནང་ནམ་རྒྱུན་ནས་མ། ཅིག་ཡོངས་གྲགས་ག་རེ་ལབ་ཀྱི་འདུག་དེ་ལ་ཡང་ཐུགས་སྣང་གནང་། རེད་བ། ལྟ་བ་པོ་ཟེར་ནས་ནམ་རྒྱུན་ནས་ལབ་ཀྱི་མ་རེད་བ། བྱས་ཙང་ད། བྱེད་པ་པོ་སྟོན་དུས་ག་དུས་ཡིན་ནའི་བྱ་ཚིག་ད་ལྟ་བ། དེའི་རྗེས་ལ་བ་པོ་པ་པོ། ལས་སམ་བྱ་ཡུལ་སྟོན་པ་ཡིན་ན། བྱ་ཚིག་མ་འོངས་པ། དེའི་རྗེས་དེ་ལ་ཡ་བྱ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 ་ཟེར་བྲིས་གནང་དགོས་རེད། བྱས་ཙང་བྱེད་པ་པོ་སྟོན་པ། བྱེད་པ་པོ་སྟོན་སྟངས་འདི་དང་། བྱ་ཡུལ་སྟོན་སྟངས་གཉིས་ཚིག་ཁོ་རང་རྦད་མ་འདྲ་སླེབས་ཡོང་གི་རེད། མཁྱེན་གྱི་འདུག་ཨ། འོ་ད་འདུག་སེ་ཡིན་དུས་འདི་གཅིག་ངེས་པ་གནང་དགོས་རེད་ད། ད་ལྟ་ང་རང་ཚོ་སློབ་དེབ་ནང་ལས་སམ་བྱེད་པ་པོ་འདི་སླེབས་འདུག་ཨ། འོ་ཡ། ཤོག་གྲངས་བཞི་པའི་སྒང་ལས་སམ་ཡུལ་སྟོན་པ། བསྐོར་བྱ་བསྐོར་བར་བྱ་བ། སྤྱད་བྱ་སྤྱད་པར་བྱ་བ། བཏང་བྱ་བཏང་བར་བྱ་བ། མཁྱེན་གྱི་འདུག་གས། ད། ཨ་ལས། འདི་མ་གཅིག་ཀློག་རོགས། བལྟ་བྱ་བལྟ་བར་བྱ་བ། བཟའ་བྱ་བཟའ་བར་བྱ་བ། བསྟེན་བྱ་བསྟེན་པར་བྱ་བ་ལ་སོགས་པ་ལྟ་བུའོ་ཞེས། དེ་དང་འབྲེལ་བའི་མ་འོངས་པའི་བྱ་བ་སྟོན་པ་བསྐོར་བར་བྱ། སྤྱད་པར་བྱ། ད་ངས་འདི་ག་དེ་ཅིག་བྲིས་སོང་ཨ། དེ་དང་འབྲེལ་བའི་མ་འོངས་པའི་བྱ་བ་སྟོན་པ་ལབ་ནས། ད་གང་ལྟར་བྱ་ལས་དེ་དང་བྱེད་ལས་དེ་རེད། བྱ་ལས་འདི་མ་འོངས་པའི་ཁོངས་ལ་ཡར་བཏང་རྒྱུ་རེད། བྱེད་ལས་འདི་ད་ལྟ་བའི་ཁོངས་ལ་ཡར་བཏང་རྒྱུ་རེད། མཁྱེན་གྱི་འདུག་བ། འོ་དེ་ཡིན་དུས་ད་མ་འོངས་པའི་བྱ་བ་སྟོན་པ་ཡིན་ན་རེད། བྱ་ལས་སྟོན་པ་ཡིན་ན་རེད། རེད་བ། དེ་བྱ་ལས། རེད་བ། བྱེད་ལས། ད་བྱ་ལས་ཡིན་ན། རེད་བ། ད་གིན་ནང་བཞིན་བྱ་ཚིག་མ་འོངས་པའི་རྗེས་ལ་ཡ། ཨ་ནི། བྱ་ཚིག་མ་འོངས་པ། བྱ་ཚིག་མ་འོངས་པའི་རྗེས་ལ། པར་བྱ། ཡང་ན། བར་བྱ། རེད་བ། ད་ད་གིན་ང་ཚོ་སྐྱབས་ཡིན་པ། བྱ་ཚིག་མ་འོངས་པ་འདི་རེད་བ། སྐྱབས་པར་བྱ། ཨ་ནི། མ་འོངས་པའི་ཚིག་སྟོན་ལབ་ན་འདྲ། བྱ་ལས་གསལ་བྱེད་སྟོན་པའི་སྒྲ་ལབ་ན་འདྲ། འདིར། སྐྱབས་པར་བྱ་ཟེར་དུས་ཙམ་པ་ལ་ཡ། སྐྱབས་པར་བྱ་ཟེར་དུས་ག་དུས་ཡིན་ནའི། ཕར་ཕྱོགས་བྱ་བའི་ཡུལ་འདི་ལ་གོ་ཡོང་གི་རེད་ཡ། རེད་བ། བྱ་བའི་ཡུལ་འདི་ལ། སྐྱབས་པར་བྱའོ་རེད། སྐྱབས་པར་བྱ། ག་རེ་སྐྱབས་པར་བྱ། ཉམ་ཐག་ནད་པ་སྐྱབས་པར་བྱ། ལབ་དུས། སྐྱབས་པར་བྱ་ཟེར་ཙམ་པ་བྱ་ཚིག་མ་འོངས་པ་སྟོན་པ་རེད། བྱ་ལས་གསལ་བྱེད་སྟོན་པ་རེད། རེད་བ། ཡིན་ནའི་ལས་ཁོ། ཕར་ཕྱོགས་འདི་གི་ལས་དང་འབྲེལ་བའི་བྱ་བ་དེ་ཆགས་ཡོང་གི་རེད། བྱ་བའི་ཡུལ་དང་འབྲེལ་བའི་བྱ་བ་དེ་ཆགས་ཡོང་གི་རེད། འདི་ད། བྱེད་ལས། བྱེད་ལས་སྟོན་པ་ཡིན་ན། བྱ་ཚིག་ད་ལྟ་བ་བྲིས། རེད་བ། བྱ་ཚིག་ད་ལྟ་བ་དེའི་རྗེས་ལ་ཡ་ཨ་ནི། པར་བྱེད། བྱ་ཚིག་ད་ལྟ་བ། དེའི་རྗེས་ལ་ཡ་ང་ཚོ། པར་བྱེད། བྱེད་ན་འདྲ། ཡང་ན། བ་ར་བར་བྱེད། འདུག་དེ་སྐྱབས་པར་བྱ་རེད་བ། དེ་ལ་འདྲ་པོ་བྱས་ན་སྐྱོབ་པར་བྱེད། ད་སྐྱོབ་པར་བྱེད་ཟེར་དུས་ཙམ་པ་ལ་ཡ། ཕར་ཕྱོགས། ཅིག་གི་བྱེད་པ་པོ་ལ་ཡོད་པའི་བྱེད་ལས་ཅིག་ཡོད་རེད་བ། བྱེད་ལས་སྟོན་ཡོང་གི་རེད། བྱས་ཙང་སྐྱོབ་པར་བྱེད་དོ་ལབ་པ་ཡིན་ན། ག་དུས་ཡིན་ནའི་བྱེད་པ་པོའི་བྱ་བ། སྐྱོབ་པར་བྱེད་ལབ་ན་བྱེད་པ་པོའི་སྟེང་གི་བྱ་བ་དེ་གོ་ཡོང་གི་རེད། སྐྱབས་པར་བྱ་ཟེར་ན་ཕར་ཕྱོགས་ཀྱི་བྱ་བའི་ཡུལ་གྱི་སྟེང་གི་བྱ་ལས་དེ་གོ་ཡོང་གི་རེད། བྱས་ཙང་། ག་འདྲ་ཞུ་དགོས་རེད། བྱེད་ལས་སྟོན་པའི་སྒྲ་ཡིན་ན། བྱེད་ལས་གསལ་བྱེད་བྲིས་ན། ད་གིན་ད་ལྟ་བ་བྲིས་པ་ནང་བཞིན་རེད་བ། བྱེད་པ་པོ་སྟོན་པ་ནང་བཞིན་བྱ་ཚིག་དེ་ད་ལྟ་བ་བྲིས། བྱེད་པ་པོ་སྟོན་དུས་མིང་ཙམ་ཞིག་སྟོན་དགོས་རེད་བ། ཨ་ནི་བ་པོ་པ་པོ། ཁོའི་བྱེད་ལས་དེ་སྟོན་ཡོང་དུས། སྐྱོབ་པར་བྱེད། གཏོང་བར་བྱེད། བྱེད་བྱེད་བྱེད་དེ་བྱེད་རེད། བྱ་ལས་གསལ་བྱེད་སྟོན་དུས་ཙམ་པ་ལ་ཡ། བྱ་བྱ་བྱ་མར་འཁྱེར་ཡོང་། ཨ་ནི་བྱ་ལས་གསལ་བྱེད་སྟོན་སྟངས་དེ་དང་བྱེད་ལས་གསལ་བྱེད་སྟོན་སྟངས་གཉིས་གསལ་པོ་མཁྱེན་གྱི་རེད་བ། འོ་ད་དུས། སྐྱབས་པར་བྱ། དཔེ་ཆ། བཀླག་པར་བྱ། རེད་བ། བཀླག་པར་བྱ། དེབ་བཀླག་པར་བྱ། བྱ་ལས་གསལ་བྱེད་དུ་དེ་ལ་ཡ། ཀློག་པར་བྱེད། ཀློག་པར་བྱེད། བཀླག་པར་བྱ། ཀློག་པར་བྱེད། བཀླག་བྱ། རེད་བ། བཀླག་བྱ་ཟེར་ལབ་དུས་དེབ་དེ་ལ་གོ་ཡོང་གི་རེད། དངོས་པོ་གཞན། ལས་སམ་བྱ་ཡུལ་དེབ་ཁོ་རང་ལ་གོ་ཡོང་། བཀླག་བྱ་ལ། ཀློག་བྱེད་ཟེར་ལབ་དུས་ཨ་ནི་བྱེད་པ་པོ་ལ་གོ་ཡོང་གི་རེད། བྱས་ཙང་། ཕར་ཕྱོགས། བྱ་ལས་སྟོན་པའི་སྒྲ་དེ་ལ་ཡ། ཨ་ནི་བཀླག་པར་བྱ། བྱེད་ལས་སྟོན་པའི་སྒྲ་དེ་ལ་ཡ། ཀློག་པར་བྱེད། མཁྱེན་གྱི་འདུག་ག་འོ་འདུག་ཟིན་པ་རེད། ད། དེ་གི་དེ། དཔེ་མཚོན་གཅིག་གཉིས་ཀྱིས་ནས་མར་ཞུས་བྱས་བྱས་ཨ་ནི་རྣམ་པ་ཚང་མས་མཁྱེན་དགོས་རེད་ད། ད་གིན་ངས་འགྲོ་སྟངས་འདྲ་པོ་ཅིག་ཞུས་ཚར་སོང་ང་། དངོས་པོ་གཞན་སྟོན་ཡིན་ན་བྱ་ཚིག་མ་འོངས་པ་བྲིས། དེའི་རྗེས་ལ། བྱ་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 བྱས། བྱེད་པ་པོ་སྟོན་ཡིན་ན་བྱ་ཚིག་ད་ལྟ་བ་བྲིས། དེའི་རྗེས་ལ་ཡ། པ་པོ་ཡང་ན་བ་པོ་བདག་སྒྲ་དེ་སྦྱར་དགོས་རེད། བྱ་ལས་སྟོན་ཡིན་ན། བྱ་ཚིག་མ་འོངས་པ་བྲིས། དེའི་རྗེས་དེ་ལ་ཡ་པར་བྱ་ཡང་ན་བར་བྱ། རེད་བ། བྱེད་ལས་སྟོན་ཡིན་ན་བྱ་ཚིག་ད་ལྟ་བ་བྲིས། དེའི་རྗེས་ལ་ཡ་པར་བྱེད་ཡང་ན་བར་བྱེད། འདི་འདྲ་བོ་བྱས་ན། བྱ་ཚིག་ད་ལྟ་བ་བྲིས་རེད་བ། ལྟ་བར་བྱེད། དེ་ལ་འདྲ་བོ་བྱས་ན། ལྟ་བར་བྱ། འདུག་ལྟ་བར་བྱ། ལྟ་བར་བྱེད། ལྟ་བྱ་ལྟ་བར་བྱ། རེད་བ། ལྟ་བྱེད་ཀྱིས་ལྟ་བར་བྱེད། འོ་འདུག་ད་བྱ་ལས་ག་ལ་ག་ཞུ་དགོས་རེད། ལས་སམ་བྱ་ཡུལ་སྟོན་སྟངས་དེ་དང་བྱེད་པ་པོ་སྟོན་སྟངས་དེ་ནང་བཞིན་བྱ་ལས་གསལ་བྱེད་བྲིས་གནང་སྟངས་དེ་དང་བྱེད་ལས་གསལ་བྱེད་བྲིས་གནང་སྟངས་གཉིས་གསལ་པོ་ཅིག་མཁྱེན་སོང་ང་། འོ་ཡ། ད་ང་ཚོས་འདི་ནས་ཕར་བྱེད་བྱེད་བྱེད་ནས་ཤོག་གྲངས་ལྔ་པའི་སྒང་ནས་མར་ཀློག་གི་ད། ཡ། ཤོག་གྲངས་ལྔ་པའི་སྒང་ལ་མར་ཕྱིན་ན་དུས་གསུམ་དང་བདག་གཞན་ལ་སྔོན་འཇུག་གལ་ཆེན་པོ་ཡིན་པ་བཤད་ཟིན་པ་ལྟར་ཡིན་ལ། བདག་གཞན་དུས་གསུམ་ལ་སྔོན་འཇུག་གི་བྱ་བ་ཅིག་སྔོན་འཇུག་རྣམས་ཇི་ལྟར་འཇུག་ཚུལ་རིམ་བཞིན་བཤད་པར་བྱའོ། ད་དང་པོ་ག་རེ་སྟོན་གྱི་ཟེར་ན། བ་ཡི་འཇུག་ཚུལ་སྟོན་གྱི་ཡིན་བྲིས་འདུག་བ། སྔོན་འཇུག་བ་ནི་བྱ་བྱེད་ངོ་བོ་ཐ་དད་པ་རྣམས་ཀྱི་དུས་འདས་པ། དེའི་བྱ་ཡུལ་དང་དེ་དང་འབྲེལ་བའི་དུས་མ་འོངས་པ་གཞན་ནི་ཞེས་པའི་ཐ་སྙད་ཀྱིས་བཏགས་པ་དེ་ཉིད་ལ་འཇུག་པ་ཡིན་ཞེས། ད་བྱ་བྱེད་ངོ་བོ་ཐ་དད་པ་དང་བྱ་བྱེད་ངོ་བོ་ཐ་མི་དད་པ་དེ་ཁ་སང་སྒང་ལ་ཡང་ཞུས་ཟིན་པ་རེད། ལས་དང་བྱེད་པ་པོ་གཉིས་ཐ་དད་དུ་ཡོད་པའི་བྱ་བ་དེ་ལ་བྱ་བྱེད་ཐ་དད་པའི་བྱ་བ་ཡིན་ཁ་སང་ཞུས་པ་རེད་བ། ད་རེས་ཡང་བསྐྱར་གཅིག་ཞུ་དགོས་ཡོད་ཀྱི་མ་རེད། ད་ངས་དཔེ་མཚོན་གཅིག་གི་སྒང་ནས་མར། དཔེ་མཚོན་གཅིག་བྲིས། ཨ་ནི་དེའི་སྒང་ནས་མར་རྣམ་པ་ཚོ་མཁྱེན་གྱི་རེད་བ། སློབ་ཕྲུག་རྣམས་ཀྱིས་རྟགས་འཇུག་སྦྱངས་ལབ་དུས་ད་བྱ་བྱེད་ཐ་དད་པ་རེད་བ། བྱ་བྱེད་ཐ་དད་པ་ག་འདྲ་ཟེར་རེད་ཟེར་དུས། སྦྱངས་པ་དེ་བྱ་བ་རེད་བ། སྦྱངས། ད་ད་གིན་གྱི་ཚིག་དེ་མར་འཁྱེར་ཡོང་པ་ཡིན་ན། དེ་ལ་ཡ། བྱ་ཚིག་མ་འོངས་པ་བྲིས་བཞག་འདུག་བ། མ་འོངས་པ་སྦྱང་གི་རེད། ད་ལྟ་བ་སྦྱོང་བཞིན་པ་རེད། འདས་པ་ལ་ཡ་སྦྱངས་པ་རེད། སློབ་ཕྲུག་རྣམས་ཀྱིས་རྟགས་འཇུག་སྦྱངས་ལབ་དུས་ད་བྱ་བྱེད་ཐ་དད་པ། སྦྱང་བྱ་ག་རེ། ད་ད་གིན་ལས་སམ་བྱ་ཡུལ་སྟོན་དགོས་རེད་བ། ལས་སམ་བྱ་ཡུལ་སྟོན་དུས་བྱ་ཚིག་མ་འོངས་པ་བྲིས་དགོས་རེད། ད་གིན་ཞུས་པ་རེད་བ། ད་སྦྱང་བྱ། སྦྱང་བྱ་དེ་ག་རེ་རེད། སྦྱང་བྱ་དེ་རྟགས་འཇུག་ཡིན་པ་རེད་བ། སྦྱང་བྱ་དེ་རྟགས་འཇུག་ཆགས་སོང་ཨ། སྦྱང་བྱ་རྟགས་འཇུག་སྦྱང་བྱ་ཟེར་ལབ་དུས་ཙམ་པ་ལ་ཡ། སྦྱང་ཡ་དེ་ལ་རང་བཞིན་གྱིས་གོ་ཡོང་གི་རེད། ད་སྦྱང་བྱ། ད་ལས་སམ་བྱ་ཡུལ་དུ་སྟོན་སོང་ཨ། ད་བྱེད་པ་པོ་སྟོན་དགོས་རེད་བ། བྱེད་པ་པོ་ཡིན་དུས་ད་གིན་ངས་བྱ་ཚིག་ད་ལྟ་བ་བྲིས་བྱས་བྱས་དེའི་རྗེས་ལ་བ་པོ་པ་པོ་དེ་གཉིས་གང་རུང་བེད་སྤྱོད་གཏང་དགོས་རེད་ཞུས་པ་རེད་བ། བྱས་ཙང་། སྦྱོང་བྱེད། བ། སྦྱོང་བ་པོ། བྱ་ཚིག་ད་ལྟ་བ། བ་པོ། རེད་བ། སྦྱོང་བ་པོ་སུ་རེད། སློབ་ཕྲུག་རེད་བ། སྦྱང་བར་བྱ་བ། སྦྱང་བྱ་ག་རེ། རྟགས་འཇུག་རེད་བ། བྱས་ཙང་། སྦྱང་བྱ་རྟགས་འཇུག་དེ་དང་སྦྱོང་བྱེད་སློབ་ཕྲུག་གཉིས་ཐ་དད་དུ་ཡོད་པ། བྱས་ཙང་། བྱ་བྱེད་ཐ་དད་པ་ཡིན་པ། ཁ་སང་མང་པོ་ཞུས་ཚར་བ་རེད། ད་རེས་ཡང་བསྐྱར་གཅིག་ཞུས་པ་ཡིན། བྱས་ཙང་། བྱ་བྱེད་སྔོན་འཇུག་བ་དེ་ད་ནི་དེ་ལ་ཡ་ག་འདྲས་བཤད་བཤད་བྱས་ན། བྱ་བྱེད་ངོ་བོ་ཐ་དད་པ་རྣམས་ཀྱི་དུས་འདས་པ་དང་། ད་དེ་ལ་ཡ་ད་ལྟ་འདི་གནས་ཤིང་མ་རེད། ག་ཞུ་གི་རེད། དུས་འདས་པ་བ་ཡིས་སྟོན་ཤིང་མ་རེད། རེད་བ། དེ་ཡིན་དུས་ངས་ཚིག་འདི་འགྱུར་བ་ཅིག་བཏང་ནས། རྟགས་འཇུག་བཀླགས་བྱས་བཞག་རེད་བ། ཨ་ནི། བཀླགས་ལ་ཡིན་པ་ཡིན་ན་བཀླག་བྱ། ལས་སམ་བྱ་ཡུལ་འདུག་སེ་བྱེད་དགོས་རེད་བ། བཀླག་བྱ་ག་རེ། རྟགས་འཇུག་རེད་བ། ད་གིན་སྦྱང་བྱ་རྟགས་འཇུག་ཡིན་པ། ད་ལྟ་བཀླགས་ཟེར་དུས་བཀླག་བྱ་རྟགས་འཇུག་རེད། ད་བྱེད་པ་པོ་སྟོན་དུས་བྱ་ཚིག་ད་ལྟ་བ་བྲིས་དགོས་རེད་བ། བྱ་ཚིག་ད་ལྟ་བ། ཀ་ལ་ད་ལ་ཀློག་ག་ཀློག་རེད་བ། ཀློག་པ་པོ། པོ། པ་པོ། དེ་ཀློག་པ་པོ། བྱེད་པ་པོ་རེད་བ། འོ་ཡ། ད་འདུག་ཟིན་དུས་ཙམ་པ་ལ་ཡ་ག་རེ་རེད། དེ་བྱེད་པ་པོ་འདུག་ཟེར་བ། ཀློག་པ་པོ། རེད་བ། བྱེད་པ་པོ་ཀློག་མཁན་དེ་རེད་བ། རེད་བ། ད་ཀློག་པ་པོ། ཀློག་པ་པོ་ག་རེ། སློབ་ཕྲུག་རེད་བ། བཀླག་བྱ། རྟགས་འཇུག་རེད་བ། བྱས་ཙང་། བཀླག་བྱ་དང་ཀློག་བྱེད། བཀླག་པར་བྱ་བ་དང་ཀློག་པར་བྱེད་མཁན་གཉིས་ངོ་བོ་ཐ་དད་དུ་ཡོད། བྱ་བྱེད་ཐ་དད་པ་ཆགས་སོང་ང་། དེ་བྱ་བྱེད་ཐ་དད་པ་ཆགས་དུས་ཙམ་པ་ལ་ཡ། ད་ག་རེ། དཔེ་བརྗོད་བཀླགས་ཟེར་འཁྱེར་ཡོང་ནས། ད་ནི་དེ་ནས་མར་བ་ཡི་འཇུག་ཚུལ་ག་རེ་ཟེར། བྱ་བྱེད་ངོ་བོ་ཐ་དད་པ་རྣམས་ཀྱི་དུས་འདས་པ་དང་ཟེར་དུས། བྱ་བྱེད་ངོ་བོ་ཐ་དད་པའི་དུས་འདས་པ་སྟོན་པ་ལ་ཡ། སྔོན་འཇུག་བ་དེ་འཇུག་གི་རེད་བྱས་ནས། ད་ལྟ་ཀློག་དེབ་ནས་མར་འདུག་གསུངས་སོང་ང་། བྱས་ཙང་། སྔོན་འཇུག་བ་དེ། བྱ་བྱེད་ངོ་བོ་ཐ་དད་པའི་དུས་འདས་པ་ལ། གཅིག་འཇུག་གི་རེད། དེའི་བྱ་ཡུལ་དང་ཟེར་དུས་ཙམ་པ་བྱ་ཡུལ་ག་རེ། ལས་དེ་རེད་ད། བྱ། བྱེད། ལས་ཡོད་བ། བྱ་ཡུལ་དེ་ལས་དེ་ལ་གོ་གི་ཡོད་རེད། ལས་སྟོན་པ་ལ་འཇུག་གི་རེད། དཔེར་ན་ག་རེ། བཀླག་བྱ། རེད་བ། བཀླག་བྱ། དེ། ག་ཞུ་རེད། སྒྲུབ་ལྟ་བུ་ཅིག་ན། བསྒྲུབ་བྱ། བསྐྱབ་བྱ། ད་གིན་ང་ཚོ་ཕྱིན་ཚར་བ་རེད་བ། སྐྱེལ་བྱ། ལ་སོགས་པ། རེད་བ། དཔེར་ན། ད་ག་རེ། སློབ་ཕྲུག་རྣམས་ཀྱིས། ག་ཞུ་རེད། ལས་དོན་སྒྲུབ། བསྒྲུབ་བྱ། སློབ་ཕྲུག་རྣམས་ཀྱིས་གཞན་གྱི་སྲོག་བསྐྱབས། བསྐྱབ་བྱ། སློབ་ཕྲུག་རྣམས་ཀྱིས། ཨ་ནི། སྐྱེལ་ཟེར་དུས་ག་རེ། འགྲུལ་པ་ལ་སོགས་པ་དེ་ཚོ་ཕར་སྐྱེལ་བ་དེ་རེད་བ། སྐྱེལ་བྱ། འདུག་སེ་སླེབས་ཀྱི་འདུག་བ། བྱས་ཙང་བྱ་བྱེད་ངོ་བོ་ཐ་དད་པ་རྣམས་ཀྱི་དུས་འདས་པ་དང་དེ་དང་འབྲེལ་བའི་བྱ་ཡུལ་ལ། བྱ་ཡུལ་སྟོན་པ་ལ་འཇུག་གི་རེད། ད་བྱེད་པ་པོ་ད་ལྟ་སློབ་ཕྲུག་དེ་གི་དེ་ཡིན་ད། རེད་བ། ཨ་ནི། སློབ་ཕྲུག་དེ་ཡིན་པ་གཞི་བཞག་ནས། བྱེད་པ་པོ་སློབ་ཕྲུག་དེ་ཡིན་པ་གཞི་བཞག་ནས། ཨ་ནི། ལས་དོན་སྒྲུབ། དེ་ཚང་མ་འདས་ཚིག་བྲིས་ཞུ་བ། ལས་དོན་སྒྲུབ། ཨ་ནི། ཅ་ལག་སྐྱེལ། འགྲོ་བ། འདུག་སེ་ཡིན་པ་ཡིན་ན། ཨ་ནི་གཞན་སྲོག་བསྐྱབས། འདུག་སེ་ཡིན་པ་ཡིན་ན། ཨ་ནི། བྱ་བྱེད་ཐ་དད་པ་ཡིན་པ་རེད་བ། ལས་དོན་སྒྲུབ། བསྒྲུབ་བྱ་ལས་དོན་དེ་དང་སྒྲུབ་པ་པོ་ཐ་དད་དུ་ཡོད་རེད་བ། ཅ་ལག་སྐྱེལ་ན་སྐྱེལ་བྱའི་ཅ་ལག་དེ་དང་། སྐྱེལ་བ་པོ་ཁ་ཁ་ཡོད་པ། གཞན་གྱི་སྲོག་བསྐྱབས་ཟེར་དུས། བསྐྱབ་པ་པོ་དེ་དང་བསྐྱབ་བྱ་ཁ་ཁ་རེད་བ། ཨ་ནི། འོ་འདུག་བྱེད་བྱེད་བྱེད་ནས། དེ་ཟེར་དུས་ད་ག་རེ། བྱ་ཡུལ་སྟོན་དུས་ག་འདྲ་ཟེར། སྐྱེལ། སྐྱེལ་རེད་བ། ཨ་ནི་དུས་འདས་པ་དེ་དུས་འདས་པ་ཡིན་ན། ཨ་ནི་དེ་ལ་ཡ། འདུག་ད་སྒྲ་ལས་གོ་ད་ལྟ་དེ། རེད་བ། ད་སྒྲ་ཡོད་དུས་དུས་འདས་པ་རེད། ད་ང་ཚོ་ག་འདྲ་ཟེར། བྱ་ཡུལ་སྟོན་ན། སྐྱེལ་བྱ། སྐྱེལ་བྱ། ཨ་ནི། ཕར་ཕྱོགས་དངོས་པོ་དེ་སྟོན་ཡ་ཡིན་ན། ཨ་ནི། སྐྱེལ་བྱའི་ཅ་ལག་སྐྱེལ་བྱའི་ཅ་ལག་ཟེར་ཙམ་པ་ལ་ཡ། ལས་སམ་བྱ་བའི་ཡུལ་ལ་གོ་གི་རེད་ད། ཁྱོད་ཅིག་ཅིག་སྐྱེལ་ཤོག་ཨ་ཟེར་ལབ་པ་ཡིན་ན། སྐྱེལ་ཡ་ག་རེ་རེད། སྐྱེལ་བྱ་ག་རེ་རེད། གསུང་གནང་དགོས་རེད་བ། བྱས་ཙང་ད་སྐྱེལ་བྱ་ག་རེ་ཡིན་པ་ཟེར་ན་ཡི་གེ་ཡིན་ད་ཟེར་ལབ་དུས། སྐྱེལ་བྱ་ཟེར་དུས་ཡི་གེ་ད་ག་རང་ལ་སྐྱེལ་ཡ་ཅ་ལག་ད་ག་རང་གོ་འགྲོ་གི་རེད་བ། ལས་སམ་བྱ་ཡུལ་སྟོན་གྱི་འདུག་ག་སྐྱེལ་བྱ། རེད་བ། བསྐྱབས་ཟེར་དུས་ཙམ་པ་གཞན་སྲོག་བསྐྱབས་ཟེར་ལབ་དུས་ཙམ་པ་ལ་བསྐྱབ་བྱ། བསྐྱབས། བསྐྱབ་དགོས་རེད་ད། ག་རེ་བསྐྱབ་དགོས་རེད་ཟེར་ན། མི་ཉམ་ཐག་དེ་གས་བསྐྱབ་དགོས་རེད་ལབ་པ་ཡིན་ན། བསྐྱབ་བྱ་ལབ་དུས་ཙམ་པ། བསྐྱབ་བྱ། འདིའི་རྗེས་ལ་ཡ། བསྐྱབ་བྱའི། རེད་བ། ཉམ་ཐག་ལབ་དུས། མ་འཇོག་འོ། བསྐྱབ་བྱ་ཟེར་ཙམ་པ་ཕར་ཕྱོགས་བསྐྱབ་སའི་ཡུལ་ལས་སམ་བྱ་ཡུལ་ཉམ་ཐག་ཁོ་རང་ལ་གོ་གི་རེད་མ་གཏོགས་སྐྱོབ་པ་པོ་ལ་ཚུར་གོ་གི་མ་རེད་བ། བྱས་ཙང་། བྱ་བྱེད་ངོ་བོ་ཐ་དད་པ་རྣམས་ཀྱི་དུས་འདས་པ་དང་། ཨ་ནི་ག་ས། དེའི་བྱ་ཡུལ། བྱ་བྱེད་ཐ་དད་པ་དེའི་བྱ་ཡུལ། བྱ་བྱེད་ཐ་དད་པའི་བྱ་བ་དེ་གི་བྱ་ཡུལ། བྱ་བྱེད་ཐ་དད་པའི་བྱ་བ་དེ་གི་བྱ་ཡུལ་ཟེར་དུས་བྱ་བྱེད་ལས་གསུམ་གྱི་ནང་ནས་ལས་དེ་སྟོན་པ་ལ། འདི་ལ་འཇུག་གི་རེད། དེ་དག་དང་འབྲེལ་བའི་དུས་མ་འོངས་པ་གཞན་ཞེས་པའི་ཐ་སྙད་ཀྱིས་བཏགས་པ་གཉིས་ལ་འཇུག་པ་ཡིན། དེ་དག་འབྲེལ་བའི་དུས་མ་འོངས་པ་སྟོན་ན་ད་ག་རེ། སྐྱེལ་བར་བྱ། བསྐྱབ་པར་བྱ། རེད་བ། བསྒྲུབ་པར་བྱ། དེ་གི་ཚང་མ་སྔོན་འཇུག་བ་ཡིས་སྟོན་དགོས་རེད་བ། ཇི་ལྟར་འདོད་ད་ལྟ་དེ་ལ་ཡ། ཀློག་དེབ་ནང་ག་འདྲ་གསུངས་ཟེར་ན། སྔོན་འཇུག་བ་དེའི་འཇུག་ཡུལ་འདྲ་པོ་དེ་ག་རེ་བཤད་སོང་ཟེར་ལབ་པ་ཡིན་ན། བྱ་བྱེད་ཐ་དད་པའི་དབང་དུ་བྱས་ནས་དུས་འདས་པ་ལ་འཇུག་གི་རེད། དེ་ནས་དེ་དང་འབྲེལ་བའི་ལས་སམ་བྱ་ཡུལ་སྟོན་པ་ལ་འཇུག་གི་རེད། ད་དེ་དང་འབྲེལ་བའི་ལས་སམ་བྱ་ཡུལ་སྟོན་པ་ལ་འཇུག་པ་ཡིན་ན། ད་དུས་མ་འོངས་པ་ལ་འཇུག་འཇུག་པ་རེད་བ། རེད་བ། ད་གིན་ངས་དུས་ག་ཞུ་གི་རེད། བྱ་ལས་དེ་དང་ཨ་ནི་བྱ་ལས་སྟོན་པ་ཡིན་ན་འདྲ། ལས་སམ་བྱ་ཡུལ་སྟོན་པའི་སྒྲ་དེ་ལ་བྱ་ཚིག་མ་འོངས་པ་བྲིས་དགོས་རེད། ད་གིན་ཞུ་གཏུག་ཞུས་པ་ཡིན་པ། ཨ་ནི་ད་མདོར་བསྡུས་ན། སྔོན་འཇུག་ཕོ་ཡིག་བ་དེ་ག་རེ་སྟོན་པ་ལ་འཇུག་གི་རེད་པས་ཟེར་ན། བྱ་བྱེད་ཐ་དད་པའི་དབང་དུ་བྱས་ཏེ་དེའི་དུས་འདས་པ་དང་། དེ་ནས་དེ་དང་འབྲེལ་བའི་ལས་སམ་བྱ་ཡུལ། ཨ་ནི་དེ་དང་འབྲེལ་བའི་དུས་མ་འོངས་པ། བྱ་ལས་མ་འོངས་པ། རེད་བ། མ་འོངས་པ་སྟོན་པ། དེ་གི་ལ་ཡ་འཇུག་འགྲོ་གི་རེད། མཁྱེན་གྱི་འདུག་གས། ད་ངས་དཔེ་བརྗོད་ཅིག་བྲིས་པ་ཡིན་ན། དེ་དཔེ་བརྗོད་གང་འཚམ་ཞིག་ཕར་བྲིས་བཞག་ཞུ་ར། ཨ་ནི་ཁྱེད་རྣམ་པ་ཚོ་མཁྱེན། ད་ལྟ་ཕོ་ཡིག་བ་རེད་ད། ཕོ་ཡིག་བ་ཡི་དཔེར་བརྗོད། འོ་ཡ། ཕོ་ཡིག་བ། ཕོ་ཡིག་བ་དེ་ག་རེ་ག་རེ་ལ་འཇུག་གི་རེད་པས་ཟེར་ན། ཕོ་ཡིག་བ། བྱ་བྱེད་ཐ་དད་པའི་དུས་འདས་པ། ཨ་ནི། དེ་འབྲེལ་བྱ་ཡུལ། ཨ་ནི། དུས་མ་འོངས་པ། འདི་ག་ལ་འཇུག་གི་རེད། སྔོན་འཇུག་ཕོ་ཡིག་བ་དེ། ཨ་ནི། བྱ་བྱེད་ཐ་དད་པའི་དུས་འདས་པ་དང་། དེ་དང་འབྲེལ་བའི་བྱ་ཡུལ། དེ་དང་འབྲེལ་བའི་དུས་མ་འོངས་པ། ཡང་ན་དངོས་པོ་གཞན་དེ་ག་ལ་འཇུག་གི་རེད་ལབ་པ་རེད་བ། ད་དེ་འབྲེལ་བྱ་ཡུལ་ཟེར་དེ་ག་རེད་ད། ལས་སམ་བྱ་ཡུལ་དངོས་པོ་གཞན་དེ་རེད་ད། ད་ངས་དཔེ་བརྗོད་ཅིག་དེ་ནས་མར་བྲིས་པ་ཡིན་ན། ཨ་ནི་རྣམ་པ་ཚོས་མཁྱེན་ཡོང་གི་རེད། ཡ། རྐྱང་ཆད་ཉམ་ཐག་བདག་གིས་བསྐྱབས། ད་དཔེ་བརྗོད་འདི་ཕར་ཚིགས་བཅད་སྒང་ལ་ཕར་བྲིས་བཞག་གི་ད། ད་རྐྱང་ཆད། རྐྱང་ཆད། དེ་འབྲེལ་སྒྲ་བརྗོད་པ་བྱས་ཡ། རྐྱང་ཆད་ཉམ་ཐག་བདག་གིས་བསྐྱབས། རྐྱང་ཆད་ཟེར་དུས་ག་རེ་རེད། ལས་སམ་བྱ་ཡུལ་དེ་རེད་བ། ཉམ་ཐག་དེ་རེད་བ། བདག་གིས་བསྐྱབས་ཟེར་ཙམ་པ་ལ་ཡ། དུས་འདས་པ་ལ་འཇུག་སོང་ང་། ད་དུས་མ་འོངས་པ་རྐྱང་ཆད། རྐྱང་ཆད་ཉམ་ཐག་རེད་བ། བདག་གིས་བསྐྱབས་ཟེར་དུས་ད་རྐྱང་ཆད་ཟེར་དུས་ཙམ་པ་ལ་ཡ། འདི་རེད་བ། དངོས་པོ་གཞན་སྟོན་པ་རེད་བ། དངོས་པོ་གཞན་སྟོན་པའི། དངོས་པོ་གཞན་སྟོན་པའི་ཚིག་དེ་ལ་ག་དུས་ཡིན་ནའི་དུས་མ་འོངས་པ་སྟོན་པའི་ཚིག་དེ་བྲིས་དགོས་རེད། ད་གིན་ཞུས་པ་ཡིན་པ། བྱས་ཙང་དུས་མ་འོངས་པ་ལ་འཇུག་འཇུག་པ་རེད། བྱས་ཙང་རྐྱང་ཆད་ཉམ་ཐག་བདག་གིས་བསྐྱབས། བྱ་བྱེད་ཐ་དད་པ། རེད་བ། ད་ངས་ད་ལྟ་འདས་ལ་ག་རེ་སླེབས་པ་དེ་བྱ་ཚིག་མ་འོངས་པ་རེད་ད། འདས་ལ་ཡ་བྱ་ཚིག་འདས་པ་སླེབས་པ་བྱེད་བྱེད་བྱེད་འདུག་འགྲིག་གི་ཡིན་ད། བཀླག་བྱའི་དཔེ་དེབ་སློབ་མས་བཀླགས། བཀླག་བྱ་ལབ་དུས། དངོས་པོ་གཞན་ལས་སམ་བྱ་ཡུལ། བཀླག་བྱ་ག་རེ། དཔེ་དེབ་རེད། སློབ་མས་བཀླགས། བཀླགས་པ་དེ་དུས་འདས་པ་རེད་དོ། བྱ་བྱེད་ཐ་དད་པ་ཡིན་པ་བྱས། བྱ་བྱེད་ཐ་དད་པའི་དུས་འདས་པ་དང་། དེ་དང་འབྲེལ་བའི་ལས་དཔེ་དེབ། བཀླག་བྱའི་དཔེ་དེབ། ལས་སྟོན་དུས་འདུག་བཀླག་བྱའི་དཔེ་དེབ་ལབ་དགོས་རེད་བ། ཨ་ནི་དུས་མ་འོངས་པ་ཡིན་པ་བྱས། བཀླག་བྱའི་དཔེ་དེབ་སློབ་མས་བཀླགས། ཨ་ནི། ག་རེ་བྲིས། བསྒྲུབ་བྱའི་དམིགས་ཡུལ་སོ་སོས་སྒྲུབ། ད་ལྟ་ང་ཚོ་ཕོ་ཡིག་སྔོན་འཇུག་བ་བཤད་ཀྱི་ཡོད་ད། སྔོན་འཇུག་བ། རེད་བ། བ་སླེབས་སོང་ང་། མ་འོངས་པ་སྟོན་པ་ལ་བ་སླེབས་སོང་ང་དེ། མ་འོངས་པ་སྟོན་དུས། དུས་འདས་པ་སྟོན་པ་ལ་བ་སླེབས་ཡོད་ད་དེ། འདུག་བསྐྱང་བྱའི་ཉམ་ཐག་བདག་གིས་བསྐྱབས། བཀླག་བྱའི་དཔེ་དེབ་སློབ་མས་བཀླགས། བསྒྲུབ་བྱའི་དམིགས་ཡུལ་སོ་སོས་སྒྲུབ། བསྒྲུབ་བྱ་ལབ་དུས་ག་རེ་ཡིན་པ། དམིགས་ཡུལ་ག་རེ་ཡིན་པ། དམིགས་ཡུལ་ཁོ་རང་ལ་གོ་ཡོང་གི་རེད། ལས་སམ་བྱ་ཡུལ་དམིགས་ཡུལ་ཁོ་རང་། སོ་སོས་སྒྲུབ། རེད་བ། དུས་འདས་པ། ད་དུས་འདས་པའི་གི་ཚིག་གྲོགས་འདྲ་གསལ་པོ་སྦྱར་དགོས་ཀྱི་ཡོད་པ་ཡིན་ན་བསྐྱབས་པ་ཡིན། རེད་བ། བཀླགས་པ་ཡིན། བསྒྲུབས་པ་ཡིན། འདུག་གཞན་པ་ག་རེ། ཡ། ཡ། བསྐྱང་བྱའི་བུ་ཕྲུག་ཕ་མས་བསྐྱངས་པ་རེད། ད་ནམ་རྒྱུན་ང་ཚོ་དུས་གསུམ་ལ་མར་ལབ་ཡོང་དུས་འདི་རེའུ་མིག་ཅིག་བྲིས་བྱས་བྱས་ནས་ཤུགས་ཆེ་འདུག་ལབ་ན་འགོར་བ། ཨ་ནི་རེའུ་མིག་འདི་ལ་ལབ་པའི་སྐབས་ལ་ཡ། རེའུ་མིག་འདི་ཆ་ཚང་བྲིས་ན། ཨ་ནི་ཡང་འཛིན་གྲྭ་མར་གྲོལ་འགྲོ་དུས་ཙམ་པ་ལ་ཡ་ཚིག་དེ་གའི་བེད་སྤྱོད་བཏང་མ་ཤེས་ལྷག་འགྲོ་གི་འདུག་བ། འདུག་ཁོ་རང་མར་བྲིས་བཞག་ན། བསྐྱང་བྱའི་བུ་ཕྲུག་བསྐྱང་བྱའི་བུ་ཕྲུག་ཟེར་ཙམ་པ་ལ་ཡ་ལས་སམ་བྱ་ཡུལ། རེད་བ། ལས་སམ་བྱ་ཡུལ་སྟོན་སོང་ང་། ཕ་མས་བསྐྱངས་པ་རེད། དུས་འདས་པ། སྔོན་འཇུག་བ་སླེབས་སོང་ང་། བསྐྱང་བྱའི་བུ་ཕྲུག་སྔོན་འཇུག་བ་སླེབས་སོང་ང་། བྱས་ཙང་བྱ་བྱེད་ཐ་དད་པ་རེད། བསྐྱང་བྱ་བུ་ཕྲུག་རེད། སྐྱོང་བྱེད་ཕ་མ་རེད། བྱས་ཙང་ལས་སམ་བྱ་ཡུལ་སྟོན་དུས་བྱ་ཚིག་མ་འོངས་པ་བྲིས་དགོས་རེད། ད་གིན་ཞུས་པ་ཡིན་པ། བྱ་ཚིག་མ་འོངས་པའི་རྗེས་ལ་ཡ། བྱ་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 བྲིས་བྱས་བྱས། ཨ་ནི། བསྐྱང་བྱ་བུ་ཕྲུག་བསྐྱང་བྱའི་བུ་ཕྲུག་རེད་བ། བསྐྱང་བྱའི་བུ་ཕྲུག་ཕ་མས་བསྐྱངས་པ་རེད། སྒང་ལ་ཡང་ཁ་ཤས་བྲིས་དགོས་རེད་བ། ཕོ་ཡིག་བ་ད་ལྟ་ང་ཚོ་ག་རེ་ཞུ་དགོས་ཟེར་ན། ཕོ་ཡིག་བ་དེ་བྱ་བྱེད་ཐ་དད་པ་དུས་འདས་པ་དང་དེ་འབྲེལ་བྱ་ཡུལ་དུས་མ་འོངས་པ་བཅས་ལ་འཇུག་གི་རེད་ཟེར་ཏེ། འདུག་སེ་ལ་འཇུག་གི་རེད་བ། འོ་འདིའི་དཔེ་བརྗོད་བྲིས་པའི་སྐད་ཆ་རེད་ད་ལྟ། རྔ་བྱའི་རྩྭ་རྣམས་ཞིང་པས་བརྔས། ལབ་པ་ཡིན་ན། རེད་བ། བརྔས་ཟེར་ཙམ་པ་ལ་ཡ་གྲི་ཟོ་ར་དེ་འཁྱེར་བྱས་བྱས་ནས་རྩྭ་འཐུ་འཐུ་བྱས་པ་དེ་ལ་རྩྭ་བརྔས་ཟེར་དགོས་རེད་བ། རྔ། བྱས་ཙང་རྔ་བྱའི་རྩྭ། བྱ་བྱེད་ཐ་དད་པ་རེད། རྔ་བ་པོ་ཞིང་པ་རེད། རྔ་བྱ་དེ་རྩྭ་རེད། ད་རྔ་བྱ་ཟེར་དུས་རྩྭ་ལ་རང་བཞིན་གྱིས་གོ་འགྲོ་གི་རེད་ད། རྔ་བྱ་ཟེར་དུས་རྩྭ་དེ་ལ་གོ་ཕྱིན་པ་རེད། གཞན་པ་ཞིང་པ་ལ་གོ་བའི་སྐབས་ཡོད་མ་རེད། རྔ་བྱའི་རྩྭ་རྣམས། རེད་བ། ཞིང་པས་བརྔས། དུས་འདས་པ་སྟོན་སོང་ང་། བྱ་བྱེད་ཐ་དད་པ་རེད་བ། བྱ་བྱེད་ཐ་དད་པ་ཡིན་པ་གང་ཞིག་ལ། དེ་དང་འབྲེལ་བའི་བྱ་ཡུལ་དེ་སླེབས་སོང་ང་། དུས་འདས་པ་དེ། བྱ་བྱེད་ཐ་དད་པའི་དབང་དུ་བྱས་ནས་དུས་འདས་པ་དང་དེ་དང་འབྲེལ་བའི་བྱ་ཡུལ་ལས་སམ་བྱ་ཡུལ། ཨ་ནི་དུས་མ་འོངས་པ་བཅས་ལ་འཇུག་གི་རེད། ད་གིན་ཞུས་པ་རེད་བ། འོ་ཡ། རྔ་བྱའི་རྩྭ་རྣམས་ཞིང་པས་བརྔས་བྱས། ཨ་ནི། གཞན་པ་ཅིག་ཞུས་ན། བསྔོ་བྱའི་དགེ་བ་གཞན་ལ་བསྔོས། དགེ་བ་བསྔོས་ཟེར་དགོས་རེད་བ། རང་ལ་ཡོད་པའི་དགེ་བ་འདི་གའི་ཚང་མ་འགྲོ་བ་སེམས་ཅན་ལ་ཕན་པར་ཤོག་ཟེར་དུས། སྨོན་ལམ་དང་བཅས་འདུག་བྱེད་དུས་དགེ་བ་བསྔོ་ཟེར་གྱི་རེད་བ། བསྔོ་བྱའི་དགེ་བ། རེད་བ། ད་ཡང་འདི་ཚེ་རིང་བསྔོས་པ་ལ་སོགས་པ་ཟེར་ཏེ་དེ་ཚོ་སོག་སྒྲ་ནང་ལ། དེ་ནམ་རྒྱུན་ང་ཚོ་རེའུ་མིག་བྲིས་དུས་སོག་སྒྲ་སྦྱར་བྱེད་ཅིང་། དགེ་བ་སོགས་གཞན་ལ་བསྔོ་བྱ་བསྔོ་བྱེད་བསྔོས་ཟེར་གྱི་ཡོད་རེད་བ། ད་ལྟ་དེ་ལ་ཡང་ངས། འདི། བྱེད་ཚིག་ད་ལྟ་བ་འདི་ཞུ་གི་ཡོད་མ་རེད། ད་ལྟ་སློབ་དེབ་ནང་གི་དཔེར་བརྗོད་གཞི་བཞག་བྱས་ནས་ཞུ་གི་ཡོད་པ། སྔོན་འཇུག་ཕོ་ཡིག་བ་འདི་བྱ་བྱེད་ཐ་དད་པའི་དབང་དུ་བྱས་ནས་དུས་འདས་པ་དང་དངོས་པོ་གཞན། ལས་སམ་དངོས་པོ་གཞན་དེ་དང་འབྲེལ་བའི་ཨ་ནི། ལས་སམ་བྱ་ཡུལ་དུས་མ་འོངས་པ་བཅས་ལ་འཇུག་གི་རེད་ཟེར་དུས་བསྔོ་བྱའི་དགེ་བ། གཞན་ལ་བསྔོ། དུས་འདས་པ། ད། གཞན་པ་ག་རེ་ཡོད་ཆོག་གི་རེད། ད་ཚིག་འདི་ཚོ་ཐོབ་རྒྱག་དགོས་རྒྱ་ལ་ཡ་འདུག་ཤར་ཤར་ཅིག་དྲན་དྲན་རོགས་བྱེད་ཀྱི་མི་འདུག་ཨ། འོ་ཡ། ཨ་ནི། བསྔོ་བྱའི་དགེ་བ་གཞན་ལ་བསྔོས། ད་ཚིག་གཞན་པ་ག་རེ་ཞུ་དགོས་རེད། རེད་བ། ལ་སོགས་པ། ད། ད་གི་སློབ་དེབ་ནང་ལ་ག་རེ་ཟེར་ན་འོ་ད་དེ་ཡོད་རེད་བ། སློབ་དེབ་ནང་ཡོད་པ། ཚིག་དེ་ཚོ་ལས་སླ་པོ་དྲན་རོགས་བྱེད་ཀྱི་མི་འདུག་ད། བསྐོ་བྱ། རེད་བ། བསྐོ་བྱའི། རེད་བ། བསྐོ་བྱའི་ལས་ནི། རེད་བ། དཔོན་གྱིས་བསྐོས། རེད་བ། བསྐོ་བཞག་བྱས་པ་ཟེར་རྒྱུ་རེད་བ། དུས་འདས་པ། དངོས་པོ་གཞན། བསྐོ་བྱའི་ལས་ནི། དཔོན་གྱིས་བསྐོས། བསྐོ་མཁན་དང་། བསྐོ་ཡ་བསྐོ་བྱ་དེ་དང་བསྐོ་མཁན་གཉིས་ཐ་དད་རེད་བ། བྱས་ཙང་། བྱ་བྱེད་ཐ་དད་པ། བྱ་བྱེད་ཐ་དད་པའི་དབང་དུ་བྱས་ཏེ་དུས་འདས་པ་དང་། དེ་དང་འབྲེལ་བའི་ལས་སམ་བྱ་ཡུལ། དུས་མ་འོངས་པ་བཅས་ལ་ཏག་ཏག་སླེབས་སོང་ང་། འོ་འདུག་བྱས་བྱས་ནས་ད་གང་ལྟར། སྔོན་འཇུག་ཕོ་ཡིག་བ་འདི་ད་ལྟ་སློབ་དེབ་ནང་ལ་བཤད་དུས་ཙམ་པ་ལ་ཡ་ད་སློབ་དེབ་གཞི་བཞག་ཡིན་ད། སློབ་དེབ་གཞི་བཞག་ཡིན་དུས་ཙམ་པ་ལ། སྔོན་འཇུག་ཕོ་ཡིག་བ་འདི་བྱ་བྱེད་ངོ་བོ་ཐ་དད་པ་རྣམས་ཀྱི་དུས་འདས་པ་བྱས། དེའི་བྱ་ཡུལ་བྱས། དེ་དང་འབྲེལ་བའི་དུས་མ་འོངས་པ་གཞན་ཞེས་པའི་ཐ་སྙད་ཀྱིས་བཏགས་པ་དེ་གྱད་ལ་འཇུག་གི་རེད་ཟེར། ད་ཨ་ལས་དཔེ་བརྗོད་འདི་ཙམ་བཞག་རེད་བ། ད་སློབ་དེབ་མ་གཅིག་ཀློག་པ་ཡིན་ན། བྱ་བྱེད་ངོ་བོ་ཐ་དད་པ་རྣམས་ཀྱི་དུས་འདས་པ་དང་བྱ་ཡུལ་དང་དེ་འབྲེལ་མ་འོངས་པའི་གཟུགས་མཐའ་དག་ལ་སྔོན་འཇུག་བ་ཐོབ་པའི་དོན་མིན། ད་ཡང་ད་ལྟ་སྔོན་འཇུག་ཕོ་ཡིག་བ་དེ། བྱ་བྱེད་ངོ་བོ་ཐ་དད་པའི་དུས་འདས་པ་དང་། དེ་དང་འབྲེལ་བའི་ལས་སམ་བྱ་ཡུལ། ཨ་ནི། དངོས་པོ་གཞན་དེ་ལ་འཇུག་གི་རེད་ཟེར་དུས་ཙམ་པ་ལ་ཡ། ཨ་ནི་བྱ་བྱེད་ཐ་དད་པའི་དེ་གསུམ་ཡིན་ཚད་ཐམས་ཅད་ལ་སྔོན་འཇུག་འཇུག་མཁན་དེ་སྔོན་འཇུག་མ་ཞིག་ཡོད་མ་རེད་ཞེས་པའི་དོན་དག་མ་རེད། རེད་བ། སྔོན་འཇུག་བ་མི་ཐོབ་པའི་བྱ་བྱེད་ངོ་བོ་ཐ་དད་པའི་བྱ་ཚིག་དུ་མ་ཡོད་རེད། དཔེར་ན་ག་རེ། དགག་བྱའི་ལམ་དེ་དམག་མིས་བཀག་ཟེར་ལབ་པ་ཡིན་ན། རེད་བ། བྱ་བྱེད་ཐ་དད་པ་རེད་བ། དུས་འདས་པ་དེ་བསྟན་སོང་ང་། ད་དགག་བྱ་ཟེར་ལབ་དུས་ཙམ་པ་ལ་ཡ། ལས་སམ་བྱ་ཡུལ་ལམ་དེ་རེད་བ། དེ་ལ་ཡ། སྔོན་འཇུག་འདི་སླེབས་མ་སོང་ང་། སྔོན་འཇུག་བ་སླེབས་མ་སོང་ང་། ད་འདི། ད་གིན་སྒང་ལ་ཞུ་ཡ་དེ་དུས་གསུམ་བྱེ་བྲག་པ་དེ་རེད། འོ་ལ་ད་ལྟ་འདིའི་རིགས་འདི། རེད་བ། འདི་ནང་བཞིན། ག་རེ། དུ་ཞུ་མ་རེད། དུ་བྱས་ན། གདོན་བྱའི། ག་རེ་བྲིས་དགོས་ན། འདི་ཡིན་པ་ཆ་ཞོག་མ་ཎི་མང་པོ་འདོན་རྒྱུ་རེད་བ། འདོན་བྱའི་མ་ཎི། འདོན་བྱའི་མ་ཎི་དད་ཅན་མི་ཡིས་བཏོན། རེད་བ། ད་འདི་ཡང་རྐང་པ་རིང་དུ་ཕྱིན་སོང་ད། གང་ལྟར། ལས་སམ་བྱ་ཡུལ། ལས་སམ་བྱ་ཡུལ་ག་རེ། ལས་སམ་བྱ་ཡུལ་ཡང་ན་དངོས་པོ་གཞན་དེ་མ་ཎི་དེ་རེད། མི་ཡིས་བཏོན། བཏོན་པ་དེ་དུས་འདས་པ་རེད་བ། རེད་དེ། ལས་སམ་བྱ་ཡུལ་སྟོན་དུས་ཡིན་གཅིག་མིན་གཅིག་སྔོན་འཇུག་བ་ཐོབ་པའི་ངེས་པ་མི་འདུག་བ། དེ། སྔོན་འཇུག་ག་སླེབས་སོང་བ། བྱས་ཙང་ད་གིན་སློབ་དེབ་ནང་ལ་ཡ། བྱ་བྱེད་ཐ་དད་པའི་དུས་འདས་པ་དང་། དེ་འབྲེལ་གྱི་ལས་སམ་བྱ་ཡུལ་དུས་མ་འོངས་པ་ཐམས་ཅད་སྔོན་འཇུག་བ་ཡིས་སྟོན་ཞེས་པའི་དོན་མ་རེད། སྔོན་འཇུག་བ་མ་ཐོབ་པའི་འདི་མང་པོ་ཡོད་རེད་ཟེར་ཙམ་པ་ད་དུས་གསུམ་སྤྱི་དེ་ཆ་ཚང་འདུག་སླེབས་ཡོང་དགོས་རེད་བ། དུས་གསུམ་སྤྱི་ལ་ཡ། དེ། དེ་དང་འབྲེལ་བའི་ལས་སམ་བྱ་ཡུལ་འདི་སྟོན་པ་ལ་ཡ་སྔོན་འཇུག་བ་སླེབས་ཀྱི་མ་རེད། ད་གིན་སྒང་དེ་ང་ཚོ་དུས་གསུམ་བྱས་ན་དུས་གསུམ་བྱེ་བྲག་གི་ཁོངས་གཏོགས་ཆགས་འགྲོ་གི་རེད། ཡང་དུས་གསུམ་སྤྱི་ལ་དཔེ་འགྲོ་སྟངས་ཁ་ཁ་སླེབས་ཡོང་གི་རེད་བ། འོ་ལགས་སོ།